ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཚེ་དབང་གི་གཏམ་འདོན་ཐེངས་97འདིའི་ནང་ལ་ག་རེ་ཞུ་ཡས་ཡོད་ཟེར་ན། ཨ་ནི་རྒྱ་དམར་གྱི་ཕྱི་སྲིད་བློན་ཆེན་ཝང་དབྱི་ཁོ་ལས་གནས་ནས་བཤོལ་བྱས། འདིའི་ཚབ་ལ་ཡང་རྒྱུན་ལས་ཀྱི་ཨ་ནི་ཕྱི་སྲིད་བློན་ཆེན་གཞོན་པ་མ་ཁྲའོ་ཤུས་ཟེར་ཡས་འདི་ད་བསྐོ་ཡས་ཡིན་པ་འདི་འདྲའི་གནས་ཚུལ་ཞིག་འདུག། སྤྱི་ཟླ་7པའི་ཚེས་17ཉིན་ཕྱི་སྡོད་རྒྱ་མིའི་དྲ་ཚིགས་ཏུང་ཕིང་ཞེས་པས་རྒྱ་མིའི་གཞུང་ནང་ཁུལ་གནས་ཚུལ་ཡོང་ཁུངས་ནས། རྒྱ་ནག་དམར་གཞུང་ཕྱི་སྲིད་པུའུ་ཀྲང་ཟེར་བའི་བློན་ཆེན་གཞོན་པ་མ་ཁྲའོ་ཤུས་ཀྱིས་སྔ་ས་ནས་དོན་དམ་གྱི་ཕྱི་སྲིད་ཀྱི་འགན་འཁུར་ཡོད་པས། ད་ཆ་དངོས་སུ་ལོ་ཚད་ལས་བརྒལ་བའི་ཝང་དབྱི་གོ་གནས་ལས་བཤོལ་ཏེ་རྒན་ཡོལ་དུ་འགྲོ་རྒྱུ་ཡིན་འདུག། ཡིན་ནའང་ད་ལྟའི་ཆར་གཞུང་འབྲེལ་གྱི་གསལ་བསྒྲགས་བཏང་མེད་ཀྱང་། དགོད་བྲོ་བ་ཞིག་ལ་རྒྱ་ནག་གཞུང་གི་རྒྱུན་ལས་ཕྱི་སྲིད་བློན་ཆེན་གཞོན་པ་མའོ་ཁྲའོ་ཤུས་བདུན་ཕྲག་རྗེས་མར་ཨ་རིར་འཚམས་འདྲི་བསྐྱོད་རྒྱུ་ཡིན་པའི་གཞུང་འབྲེལ་གསལ་བསྒྲགས་བྱས་པ་དེར། མི་རྣམས་དོ་སྣང་ཆེན་པོ་བྱུང་སྟེ། རྒྱ་ནག་གཞུང་གིས་སྔ་ས་ནས་མའོ་ཁྲའོ་ཤུན་ཕྱི་བློན་དུ་བསྐོ་གཞག་བྱེད་རྒྱུ་ཡིན་པའི་བརྡ་བཏང་གི་ཡོད་པ་དེས། ཨ་ནི་ཝང་དབྱི་གི་སྤྱང་ཀི་འདྲ་བའི་དམག་འཐབ་ཀྱི་ཕྱི་སྲིད་བློན་ཆེན་གྱི་དུས་ཚོད་ཡོལ་བྱས་རེད་པ། ཨ་ནི་འདས་པའི་ལོ་མང་རིང་འཇར་པན་དང་ཐའེ་ཝན། ལྷོ་ཤར་ཨེ་ཤེ་ཡ་དང་། ཨ་ནི་དེ་ནས་ག་ཚོད་རེད། ཨ་རི་དང་ཡོ་རོབ། ཁེ་ན་ཌ་སོགས་ལ་ཕྱི་འབྲེལ་གྱི་འབྲེལ་བ་བྱུང་བས་ན། པེ་ཅིང་གི་ངར་ཤུགས་ཆེ་ཞིང་དྲག་རྩུབ་ཀྱི་སྤྱང་ཀི་འདྲ་བའི་ངར་སྐད་བརྒྱབ་ནས། རང་གི་སྐྱོན་ཆ་མངོན་གསལ་དོད་པོས་འགེབས་སྲུང་བྱས་ཏེ། གཞན་ལ་ཕར་སྐྱོན་འཛུགས་བྱེད་པ་འདི་དག་གིས། མི་ལོ་30འི་ནང་རྒྱ་ནག་གཞུང་གིས་ཏེང་ཞའོ་ཕིང་སོགས་འགོ་ཁྲིད་རྒན་རབས་ཚོས་ཕྱིར་བཟོད་བསྲན་ཆེན་པོ་བྱས་ཏེ། བསྒྱུར་བཅོས་སྒོ་དབྱེའི་སྲིད་ཇུས་ལག་བསྟར་བྱས་པའི་མཇུག་འབྲས་སུ། ད་ཆ་རྒྱ་ནག་དང་ཨ་རིའི་བར་གྱི་འབྲེལ་བ་དང་ཡོ་རོབ་ཀྱི་འབྲེལ་བ་ཇེ་སྡུག་ཇེ་ངན་དུ་གྱུར་ཅིང་། འཇར་པན་དང་ཨོ་སི་ཁྲུ་ལི་ཡ། ཁེ་ན་སོགས་སྲོལ་རྒྱུན་གྱི་ཚོང་ཤག་རྣམས་དང་ལབ་རྒྱུ་གླེང་རྒྱུ་མང་པོ་བྱུང་རྗེས། མཐའ་མ་རང་ཉིད་རྒྱལ་སྤྱིའི་སྤྱི་ཚོགས་ནང་གྲོགས་མེད་གཅིག་པུར་ལྷག་སྟེ། རང་དང་འདྲ་བའི་སྲིད་དབང་གཅིག་སྡུད་ཀྱི་རྒྱལ་ཁབ་ཨུ་རུ་སུ་དང་བྱང་ཀོ་རི་ཡ་གཉིས་དང་ཡང་ཕྱི་ཚུལ་ཙམ་ལས་དོན་དམ་གཅིག་གིས་ཨ་ནི་གཅིག་གིས་གཅིག་ལ་མགོ་སྐོར་བཏང་སྲིད་པའི་འཛེམ་ཟོན་བྱེད་བཞིན་ཡོད་པར་བརྟེན། མི་རྣམས་ཀྱིས་རྒྱ་ནག་གཞུང་གི་ཕྱི་འབྲེལ་གྱི་སྲིད་ཇུས་ལག་ལེན་བྱེད་མཁན་ལྟེ་བ་དེ་ཝང་དབྱི་ཡིན་པར་ཨ་ནི་གསལ་པོ་མཐོང་གི་ཡོད་རེད། དོན་དངོས་ཐོག་སྤྱི་ལོ་1953ལོར་སྐྱེས་པའི་ཝང་དབྱི་སྔ་ས་ནས་གཞུང་འབྲེལ་གཏན་འབེབས་བྱས་པའི་ལོ་ཚད་ལས་བརྒལ་ཡོད་པ་དེས་ཁོ་པའི་ལས་གནས་ནས་ཁ་བྲལ་རྒྱུ་དེ་ཡང་སྔ་ཕྱི་ཙམ་རེད། འོན་ཀྱང་ད་རེས་ཕྱི་རོལ་གྱི་མི་ཚོས་དོ་སྣང་བྱེད་ཡུལ་དེ་ནི་མའོ་ཁྲའོ་ཤུས་ཀྱིས་ཨ་རིར་འཚམས་འདྲི་བསྐྱོད་འཆར་དེར་དོ་སྣང་ཆེན་པོ་བྱས་ཡོད་པ་རེད། ཕྱི་སྡོད་རྒྱ་མིའི་དྲ་ཚིགས་སམ་བརྙན་ཐུང་བཟོ་མཁན་ཚའེ་ཧྲེན་ཀུན་གྱིས་མའོ་ཁྲའོ་ཤུས་ད་རེས་ཨ་རིར་བསྐྱོད་རྒྱུ་དེ་ལས་འགན་ཆེན་པོ་གཉིས་སྒྲུབ་དགོས་ཀྱི་ཡོད། དེ་ཡང་དང་པོ་ལོ་འདིའི་སྤྱི་ཟླ་9པའི་ནང་ཞི་ཅིན་ཕིང་ཨ་རིར་འཚམས་འདྲི་བསྐྱོད་འཆར་ལ་ལམ་བཤངས་རྒྱག་རྒྱུ་དང་། དགའ་རེག་ཞུ་ཡག་ལ་ཡང་ཝུ་ཀྲུང་ཧྭ་ཡང་ཞི་དང་མཉམ་དུ་འགྲོ་འཆར་ཡོད་རེད་ཟེར་གྱི་འདུག། གཉིས་པ། བར་ལམ་ནས་བཟུང་ཨ་རི་དང་རྒྱ་ནག་གི་འབྲེལ་བ་ཇེ་སྡུག་ཏུ་སོང་བའི་ཐོག་ཉེ་དུས་རང་ཨ་རིའི་སྲིད་འཛིན་ཁྲོམ་གྱིས་དེ་སྔའི་ཨ་རིའི་སྲིད་འཛིན་འོས་བསྡུའི་སྐབས་ལ་ཡང་རྒྱ་ནག་གཞུང་གིས་ཐེ་བྱུས་བྱས་པའི་སྐྱོན་འཛུགས་ལ་མི་འདོད་པའི་རྣམ་འགྱུར་བསྟན་པ་དང་ཆབས་ཅིག་ཨ་ནི་གསལ་བཤད་བྱ་རྒྱུ་ཡིན་པ་རེད། ནང་ཁུལ་རྒྱ་ནག་གཞུང་གི་ཕྱི་འབྲེལ་ལས་བྱེད་དམའ་ས་ནས་རིམ་པས་དབྱིན་ཇི་དང་མཉམ་འབྲེལ་རྒྱལ་ཚོགས་ནང་ཡོད་པའི་རྒྱ་ནག་གི་སྐུ་ཚབ། དེ་མིན་རྒྱལ་ཁབ་མང་པོའི་ནང་གཞུང་ཚབ་དང་། དེ་ནས་ཕྱི་སྲིད་ལས་ཁུངས་ཀྱི་ཨ་ནི་བློན་ཆེན་གཞོན་པ། དེ་ནས་ད་ལྟ་རྒྱུན་ལས་བློན་ཆེན་ལོ་མང་བྱེད་མྱོང་བའི་ཨ་ནི་ཉིན་རེའི་ལས་དོན་ཐད་འགན་འཁུར་མཁན་གྱི་ད་རྒྱུན་ལས་ཕྱི་སྲིད་བློན་ཆེན་ཟེར་བ་རེད་པ། འོ་འདི་ཕྱི་མིའི་མཐོང་སྣང་ལ་ད་དོན་དག་ངོ་མའི་སྒང་གི་ཕྱི་བློན་ཡིན་པ་ཞིག་མཐོང་གི་ཡོད་རེད། ད་རེས་ཨ་རིར་བསྐྱོད་རྒྱུ་དེ་ཡང་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཇེ་སྡུག་ཏུ་འགྲོ་བའི་རྙོག་འཛིང་འདི་ཡོ་བསྲང་བྱ་རྒྱུའི་ཚོད་ལྟ་ཚོད་བགམ་བྱེད་བཞིན་ཡོད་པས། གལ་ཏེ་ལམ་འགྲོ་བྱུང་ན་ཡག་པོ་བྱུང་ཚེ་རྗེས་སུ་ཝང་དབྱི་གི་ཚབ་གསར་ཕྱི་བློན་བྱེད་པའི་རེ་བ་ཆེ་རུ་འགྲོ་རྒྱུ་ཡིན་པ་དེར། མཚམས་འདིར་ཡང་དེ་སྔའི་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ནང་མི་ཚོས་ཧ་ཅང་རེ་བ་ཆེན་པོ་བྱས་པའི་ཕྱི་བློན་གྱི་འོས་མི་ཆིན་ཀང་དང་ལིའུ་ཅན་ཀྲའོ་དང་འབྲེལ་བའི་དོན་གནད་ཅིག་ད་བཤད་དགོས་བྱུང་སོང་། མི་དེ་གཉིས་ལོ་གསུམ་ནང་སྔ་རྗེས་སུ་གནས་ཚུལ་ལྷག་སྟེ་གོ་གནས་མེད་པ་བཟོས་ཟིན་པ་དང་། ཁོང་གཉིས་གནས་ཚུལ་ལྷག་པ་དང་ཝང་དབྱི་དང་འབྲེལ་བ་ཡོད་པ་རེད། སྔོན་ལ་ཆིན་ཀང་སྐོར་གླེང་བ་ཡིན་ན། 2023ལོར་རྒྱ་ནག་གཞུང་གིས་ཨ་རིའི་ཝ་ཤིང་ཏོན་དུ་ཡོད་པའི་གཞུང་ཚབ་ནས་ལོ་ཕྱེད་ནང་རྒྱ་ནག་གཞུང་གི་ཕྱི་སྲིད་བློན་ཆེན་དུ་གོ་གནས་སྤར་བ་དང་། དེ་ནས་ཡུན་རིང་མ་སོང་བར་ཁོ་པ་གར་སོང་ཆ་མེད་དུ་གྱུར་བ་རེད། དེ་རྗེས་ཁོ་པའི་ཕྱི་བློན་གྱི་གོ་གནས་མེད་པ་བཟོས་ཀྱང་རྒྱུ་རྐྱེན་གང་ཡིན་གཞུང་འབྲེལ་གྱི་གསལ་བཤད་རྩ་བ་ནས་བྱས་མེད། འོན་ཀྱང་ཕྱི་ལོགས་ལ་ཁྱབ་པའི་གནས་ཚུལ་ནང་ཁོ་པ་བཟའ་ཚང་ཡོད་བཞིན་དུ་ཨ་རིའི་གསང་ཉུལ་ཡིན་པའི་གསར་འགྱུར་བརྒྱུད་ལམ་གཅིག་གི་ལས་རིམ་གཙོ་གཉེར་བ་མཛེས་མ་ཞིག་དང་མཉམ་དུ་ཕོ་མོའི་འབྲེལ་བ་བྱུང་ཚུལ་དང་། ཨ་རིར་རྒྱ་ནག་གི་གསང་བ་ཤེས་པ་སོགས་ཡིན་པས། སྔ་ལོའི་ཟླ་བ་3པའི་ནང་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ནང་ ཆིན་ཀང་ལ་རྒྱལ་ཁབ་ཀྱི་འགོ་ཁྲིད་རིམ་པའི་གཞོན་པའི་ཐོབ་ཐང་དེ་བློན་ཆེན་གཞོན་པའི་ལས་བྱེད་ཀྱི་ཐོབ་ཐང་ལ་མར་བཅག་ནས་རྒས་ཡོལ་སྔ་སྣུར་བཏང་ཡོད་ཚུལ་བཤད་འདུག་ཀྱང་། དངོས་ཡོད་གནས་ཚུལ་ནི་ཆིན་ཀང་གིས་ཁོ་པའི་ཐད་ཀའི་འགོ་ཁྲིད་ཝང་དབྱི་དང་འཁྲུག་པ་བརྒྱབ་པ་དང་། འགོ་སྟོད་སུ་ཆིན་ཀང་ཨ་རིར་གཞུང་ཚབ་བྱས་པའི་སྐབས་ཨ་རིའི་གསང་བའི་ལས་ཁུངས་མི་དང་ཐུག་འཕྲད་བྱས་ཏེ། རྒྱ་ནག་གི་མེ་ཤུགས་འཕུར་མདེལ་དམག་དཔུང་དང་འབྲེལ་བའི་གསང་བ་ཕྱིར་གྱར་བའི་གནས་ཚུལ་རྣམས། ཝང་དབྱི་གི་བཀོད་མངགས་བཞིན་མའོ་ཁྲའོ་ཞུ་གིས་ཞི་ཅིན་ཕིང་ལ་སྙན་སེང་ཞུས་ཡོད་ཚུལ་བཤད་དེ། གསང་བའི་ཐོག་ནས་དོ་དམ་དང་དམག་མིའི་སྨན་ཁང་ཞིག་ནང་སྨན་ཁབ་བརྒྱབ་ནས་བསད་པའི་སྐོར་ཕྱི་ལོགས་ནས་གླེང་གི་ཡོད་འདུག་ཆིན་ཀང་དང་མི་འདྲ་བར་ལིའུ་ཅན་ཁྲའོ་གནས་ཚུལ་ལྷག་ས་དེ་ནི་2025་ལོར་སྐབས་དེའི་རྒྱ་ནག་དམར་གཞུང་གི་ཕྱི་ལོགས་འབྲེལ་མཐུད་ལྷན་ཁང་གི་པུའུ་ཀྲང་ཟེར་བའི་བློན་ཆེན་གྱི་གོ་མིང་ཡོད་པའི་ལིའུ་ཅན་ཁྲའོ་སིང་ག་པུར་ལ་འཚམས་འདྲིར་བསྐྱོད་དེ་ཚུར་ཕྱིར་ལོག་བྱས་རྗེས་སུ་ཡང་ཡང་གར་སོང་ཆ་མེད་དུ་གྱུར་བ་རེད། ཕྱི་ནས་གོ་ཡ་ལ་ལིའུ་ཅན་ཁྲའོ་སིང་ག་པུར་ནས་རྒྱ་ནག་གི་གནམ་ཐང་དུ་སླེབས་མ་ཐག་འཛིན་བཟུང་བྱས་ཏེ། རྒྱ་ནག་གཞུང་གི་དབུས་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གིས་བརྟག་དཔྱད་བྱེད་ཚུལ་བཤད་ཡོད་པ་དང་། ཁོ་པའི་ཁྱིམ་དུ་ཡང་སྔོག་བཤེར་བྱས་འདུག 2025་ལོར་ཟླ་བ་2་པའི་ཚེས་25་ཉིན་རྒྱ་ནག་གཞུང་གི་ཕྱི་ལོགས་འབྲེལ་མཐུད་ཁང་གི་དྲ་ཚིགས་གསར་དུ་བརྗེ་པོ་བརྒྱབ་ནས་ལིའུ་ཅན་ཁྲའོ་ཡི་མིང་ཡང་ཕྱིར་འཐེན་བྱས་ཡོད་པ་རེད། ད་ལྟ་ཁོ་པར་ཡོད་པའི་རྒྱ་དམར་གཞུང་གི་ཨུ་ཡོན་གྱི་གོ་གནས་འདི་འདི་ལོའི་སྟོན་ཁར་འཚོགས་འཆར་ཡོད་པའི་དམར་ཤོག་ཚོགས་ཆེན་གྱི་ཚོགས་མི་ལེན་སྐབས་སུ། ལིའུ་ཅན་ཁྲའོ་ཡིས་དགོངས་པ་ཞུ་ཚུལ་དང་ཨུ་ཡོན་གྱི་གོ་མིང་ཕྱིར་འཐེན་རྒྱུ་རེད། གཞི་རྐང་ལིའུ་ཅན་ཁྲའོ་ནི་རྒྱ་ནག་ཕྱི་སྲིད་བློན་ཆེན་གྱི་འོས་མི་དྲག་གྲས་ཤིག་ཡིན་ན་ཡང་། ཝང་དབྱི་དང་ལྟ་བ་མི་མཐུན་པའི་རྩོད་པ་མང་པོ་ཤོར་མྱོང་ཡོད་པ་དང་། གལ་ཆེ་ཤོས་ལིའུ་ཅན་ཁྲའོ་དེ་སྔ་རྒྱ་ནག་གཞུང་གི་དབུས་ཞིབ་བཤེར་ལྷན་ཁང་གི་དྲུང་ཆེ་ཝང་ཆི་ཧྲན་གྱི་མི་ཡིན་པས། མཐའ་མ་ཁོ་པར་ཡང་རྒྱལ་སྤྱིའི་ཐོག་གྲགས་ཆེ་བའི་གློག་བརྙན་འཁྲབ་མཁན་ཀྲང་ཆིང་ཝན་དང་ཚུལ་མིན་གྱི་ཕོ་མོའི་འབྲེལ་བ་ཡོད་ཚུལ་གྱི་སྐྱོན་ལ་ཁ་བཏགས་ནས། ལིའུ་ཅན་ཁྲའོ་ལ་ཝང་དབྱི་སོགས་ཀྱིས་ཉེས་པ་བཙུགས་ཏེ་ཕྱི་སྲིད་བློན་ཆེན་བྱ་རྒྱུའི་རྨི་ལམ་དེ་མེད་པ་ཆགས་པ་རེད། འོན་ཀྱང་གོང་གསལ་གནས་ཚུལ་དེ་དག་བདེན་པ་ཡིན་མིན་ཐད་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་ད་ལྟ་བར་གནས་ཚུལ་གསལ་བཤད་གང་ཡང་བྱས་མེད། ཝང་དབྱི་ད་རེས་ཕྱི་སྲིད་བློན་ཆེན་ནས་ལས་འགན་ཤོར་བ་དེ་རྒྱ་ནག་གཞུང་ཕྱོགས་ཀྱི་མི་སྣ་བཀོད་སྒྲིག་བྱས་པའི་གནད་དོན་ཙམ་མ་ཡིན་པར། རྒྱ་ནག་གཞུང་གིས་རིང་མིན་འཚོགས་ལ་ཉེ་བའི་ཚོགས་ཆེན་21་པའི་ཐོག་ཞི་ཅིན་ཕིང་དང་ཞི་ཅིན་ཕིང་ལ་ངོ་རྒོལ་བྱེད་མཁན་གྱི་དམར་ཤོག་ནང་ཁུལ་དབང་ཆའི་འཐབ་རྩོད་ཅིག་ཡིན་པས། ད་ལྟའི་གནས་ཚུལ་ཛ་དྲག་དེའི་ནང་ཞི་ཅིན་ཕིང་གི་རེ་བར། ཁོ་པར་མུ་མཐུད་ཚོགས་ཆེན་21་ནང་དབང་ཆ་མུ་མཐུད་ཟིན་ཐུབ་རྒྱུར། ཁོ་པར་མཁོ་བའི་མཐོ་རིམ་དཔོན་རིགས་རྣམས་གཟུགས་པོ་གཙང་མ་གཙང་རྐྱང་བཀྲུས་རྗེས་གྲྭ་པ་བྱེད་དགོས་ཟེར་བའི་དཔེ་ལྟར། མི་དེ་གས་ལ་རྒྱུ་ནོར་དང་འབྲེལ་བ་ཁྱིམ་རྒྱུད་རྙོག་དྲ་མེད་པ་དང་། ཏང་སྲིད་གང་རུང་གི་ཕྱོགས་གཏོགས་མེད་པ། གལ་ཆེ་ཤོས་ད་ལྟའི་ཆེས་མཐོའི་འགོ་ཁྲིད་ལ་ཁ་གཏད་དོ་དམ་ལངས་ཡག་འཇོན་ཐང་མེད་པ། མི་སུ་ནི་ཡང་ངེས་པར་དུ་ཆེས་འགོ་ཁྲིད་ལ་ལྷག་བསམ་རྣམ་དག་བྱེད་དགོས་ཀྱི་ཡོད་ཟེར་བའི་རེ་བ་བྱེད་ཀྱི་ཡོད་པ་རེད། གཞི་རྩའི་བསམ་བློ་གཏོང་སྟངས་འདིའི་ཐོག་ནས་རྒྱ་དམར་གཞུང་གི་ཆེས་མཐོའི་དབང་ཆའི་བསྟི་གནས་དང་ཐེངས་རྗེས་མའི་དབང་འཛིན་མི་སྣའི་བཀོད་སྒྲིག་ད་ལྟ་ནས་ཕྱོགས་གཉིས་ཀས་ཁ་ཁུ་སིམ་པོའི་ངང་ཕྱི་སྲིད་ཙམ་མ་ཟད། བློན་ཆེན་ལས་ཁུངས་དང་ཆབ་སྲིད་ཅུས་ཀྱི་ཁོངས་མི་དང་དམག་དོན་ཨུ་ཡོན་ལྷན་ཁང་། ཞིང་ཆེན་རིམ་པའི་འགོ་ཁྲིད་སོགས་མི་སྣ་བཀོད་སྒྲིག་གི་ནང་ཁུལ་དབང་ཆའི་འཐབ་རྩོད་བྱེད་བཞིན་ཡོད་པ་དེར་ཕྱི་ནང་གི་དོ་ཁུར་ཅན་དང་ཉམས་ཞིབ་པ་ཚོས་དོ་སྣང་བྱེད་ཡུལ་དུ་གྱུར་ཡོད་པ་རེད།